འདི་ན་བརྡོལ། ཆོས་རིག་དཔལ་གྱི་བྱིན་རླབས་འདི་ན་འབར། སྲིད་འབྱོར་གཏེར་གྱི་ལེགས་ཚོགས་འདི་ན་རྒྱས། ངོ་མཚར་བསང་ཆུའི་བླ་བྲང་འདི་ན་འཕྱོ། ལོ་རེའི་ཧོར་ཟླ་དྲུག་པའི་ཟླ་དཀྱིལ་དུ་ཐོན་ལ་ཉེ་སྐབས། བླ་བྲང་བཀྲ་ཤིས་འཁྱིལ་བའི་ལོ་ངོ་གཅིག་གི་ཆོས་སྤྱོད་ཕྱག་ལེན་གྱི་མཛད་རིམ་ནང་ལྟར། གདན་ས་གང་དེར་འཆད་ཉན་བཤད་སྒྲུབ་ཀྱི་བྱ་བར་ཞུགས་པའི་གྲྭ་ཚང་དྲུག་གི་དགེ་འདུན་འདུས་པ་རྒྱ་མཚོ་ལྷན་གཅིག་དུས་གཅིག་ལ། བསང་གཞུང་སྟོད་ཀྱི་ཕྱོགས་སུ་ཤིང་ལུང་ཞེས་པའི་ཆར་ཅན་གྱི་སྤྲོ་གསེང་ལ་ཕེབས་གནང་མཛད་པ་ཡིན། དེ་ཡང་གླུ་ཚིག་ཅིག་ཏུ། བྱང་བླ་བྲང་བཀྲ་ཤིས་འཁྱིལ་བ། དགུང་སྐར་ཚོགས་ས་ལ་བབས་འདྲ་ཞེས་པ་ལྟར། དབྱིབས་བཟོ་བཀོད་ཕུན་སུམ་ཚོགས་པ་ཕྱིའི་རི་མོ་རྣམ་པར་བཀྲ་བ། སྟེང་གསེར་ཏོག་གསེར་འོད་ཆེམ་མེར་ཡོད་པའི་རས་གུར་ཆེ་ཆུང་གི་ཚོམ་བུ་མང་པོ། མུ་ཏིག་སྤང་ལ་གཏོར་བ་བཞིན་དུ། སྐར་ཚོགས་ས་ལ་འཐོར་བ་བཞིན་དུ། གདན་རབས་ལྷའི་རྔ་ཆེན་སོགས་སུ། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། དྲི་ཞིམ་པོ་སྨན་གྱི་བདུག་པས་ཡོད། ཚོན་བཀྲ་བ་གསེར་གྱི་མེ་ཏོག་ཡོད། གཡུ་བཀྲ་བ་གཡུ་ཡི་མེ་ཏོག་ཡོད་ཅེས་ལུང་གིས་བསྔགས་པའི་ས་སྐྱིད་པོ་བསང་གཞུང་སྟོད་ཀྱི་ཆ། བསང་ཆུ་ཡན་ལག་བརྒྱད་ལྡན་ལྷང་ལྷུང་དལ་གྱིས་འབབ་པའི་འགྲམ་རྒྱུད་ཁག་ཏུ་སྒར་ཆེན་བཏབ་ནས། ཉིན་དུ་མར་ས་ཆའི་འཕྲོད་བསྟེན་ལྟ་བུར་གླིང་ག་བཏང་ནས་འདུག་པ་ཡིན་ལ། ཚུལ་དེར་ཕྱོགས་འདིའི་ཡོངས་གྲགས་ཀྱི་གཏམ་དུ་ཤིང་ལུང་ཞེས་བྱ་བར་འབོད་དོ། དེའང་ཕྱིའི་རྣམ་པ་རང་ཙམ་གྱི་མཐོང་སྣང་ལྟར་ན། བྱེད་སྒོ་འདི་ཉིད་ནི་བོད་ཡུལ་དབུས་ཕྱོགས་ཀྱི་གླིང་ག་གཏོང་བའི་སྲོལ་དང་ཆ་འདྲ་ཞིང་། ཡུལ་ལུང་བྱེ་བྲག་པ་དུ་མར་སྤྲོ་གསེང་དང་དབྱར་སྐྱིད་ཅེས་སུ་འབོད་པ་དང་དཔེ་མཚུངས་ཏེ། དབྱར་གྱི་དཔལ་མོ་རྫོགས་ལྡན་ཤར་བའི་དུས་དག་ཏུ་རི་ལུང་སྐྱིད་པོ་དང་སྤང་གཞུང་ཡག་པོ་དག་ཏུ་སྦྲ་གུར་ཕུབ་ནས་སྤྲོ་གསེང་གཏོང་བ་ལས་མ་འདས་པར་འདུག་མོད། ཡིན་ནའང་བོད་ཀྱི་དམངས་སྲོལ་ཞིབ་འཇུག་ཅེས་པའི་དེབ་ལ་སོགས་པའི་འབྲེལ་ཡོད་ཡིག་ཆ་མང་པོར་ཤིང་ལུང་དུས་ཆེན་ནི་བླ་བྲང་ས་ཆ་གཙོས་བྱས་པའི་མདོ་སྨད་དུ་དར་ཁྱབ་ཆེ་བའི་དུས་ཆེན་ཞིག་གོ་ཞེས་སུ་གསལ་བ་ལྟར། ཤིང་ལུང་ཞེས་པའི་བརྡ་ཆད་དམིགས་བསལ་བ་འདི་ཉིད་རྩ་བར་བཟུང་སྟེ། ལོ་རྒྱུས་ཡིག་ཚང་གི་ཆུ་རྒྱུན་རིང་མོ་ཁུངས་འདེད་ཀྱིས་བརྟག་དཔྱད་བཏང་བ་ཡིན་ན། བྱེད་སྒོ་འདི་ནི་སྤྱིར་བཏང་ཡོངས་གྲགས་ཀྱི་སྤྲོ་གསེང་དང་གླིང་ག་གཏོང་བ་རང་ཙམ་ཞིག་མ་ཡིན་པར། བླ་བྲང་བཀྲ་ཤིས་འཁྱིལ་བའི་ལོ་ངོ་300འི་རིང་གི་འཕེལ་འགྱུར་དང་འབྲེལ་བའི་སྐབས་དོན་ཕུན་སུམ་ཚོགས་པ་མང་པོ་ཞིག་སྦས་པའི་ཚུལ་གྱིས་མཚོན་ཡོད་ལ། ཡུལ་ཕྱོགས་འདིའི་ཐུན་མོང་མ་ཡིན་པའི་རིག་གནས་ལོ་རྒྱུས་ཀྱི་ཆ་འཕྲིན་མང་པོ་ཞིག་ཀྱང་ཤིང་ལུང་ཞེས་པའི་བརྡ་ཆད་འདི་དང་འདིས་མཚོན་པའི་སྤྲོ་གསེང་གི་བྱེད་སྒོ་འདིར་སྐོང་ནས་ཡོད། ད་ཤིང་ལུང་ཟེར་དུས་ད་སོ་ཁ་སང་དེ་རིང་གི་ང་ཚོ་ངོས་འཛིན་ཚུལ་ལྟར་ན་སྤྲོ་གསེང་དང་གླིང་ག་གཏོང་བའི་དོན་དུ་མོ་ཟིག་གོ་གི་ཡོད་གི། རེད་རེད། ད་དེའི་བྱུང་བ་དང་ལོ་རྒྱུས་དེ་ཚོ་སྔོག་གི་འགྱོ་རྒྱུ་ན། ད་མིང་བརྡ་ཁོ་རང་གི་ངོ་གདོང་ནས་ང་ཚོས་ཐད་ཀར་གོ་བ་ཟིག་རྙེད་རྒྱུ་ནི་ལྟར་ཤིང་ལུང་གི་ཆེས་ཐོག་མའི་དམིགས་པ་དང་རྣམ་པ་དེ་ཡིན་ན། གནའ་སྔོན་མ་གི་དེ་ད་དགོན་པ་གྲྭ་ཚང་གི་ཆོས་འཆད་ཉན་སྒྲུབ་རྒྱུ་གི་ཆ་རྐྱེན་དང་མཐུན་རྐྱེན་དེ་ཚོ་ཞན་དུས་གི་སྐབས་དེ། དམིགས་བསལ་གི་ཡང་ན་དགོས་དབང་གི་ད་གྲྭ་མང་འདི་དགོན་པའི་ཕྱི་རོལ་ལ་འབུད་ཤིང་འཚོལ་གི་འགྱོ་རྒྱུ་གི་ཆེད་ལ་ངེས་གཏན་གི་དུས་ཚོད་ཟིག་སྤྲད་ལས་ཆོས་ཐོག་ངལ་གསོ་བཏང་ནོ་གི་དོན་དེ་འཇུག་གི་ཟེར་གོ་གི། དེ་ནས་ད་ག་ལེ་ག་ལེ་ལོ་རྒྱུས་གི་འཕོ་འགྱུར་རབ་དང་རིམ་པ་ཟིག་བརྒྱུད་ད་ལས་ད་ཐོག་མ་གི་རྣམ་པ་དང་ངོ་བོ་དེ་སོགས་ལ་ཡང་གནས་འགྱུར་བྱུང་བས་ད་ད་ལྟའི་དུས་ན་གཙོ་བོ་སྤྲོ་གསེང་ངམ་གླིང་ག་གཏོང་བའི་དོན་དུ་མོ་ཟིག་གོ་གི་ཡོད་གི། ད་ཡོངས་གྲགས་ཤིང་ལུང་གི་སྲོལ་འདི་ཆེས་ཐོག་མ་དར་ས་བ་ཡིན་གྱི་ན་བླ་བྲང་བཀྲ་ཤིས་འཁྱིལ་བ་འདི་རེད་ཟེར་གོ་གི། ད་འདི་ནས་ཆི་ཟིག་དར་དགོས་དང་ནི་ན་སྤྱིའི་རྒྱུ་མཚན་གི་སྐོར་དེ་ཡང་ད་འབྲེལ་ཡོད་གི་ཡིག་ཚང་དང་ལོ་རྒྱུས་དེ་སོགས་བཀླགས་གིས་གོང་བསྒྲིགས་གིས་བརྟག་དཔྱད་བཏང་ཡོང་ན། ད་འདི་དགོན་པ་གསར་དུ་ཕྱག་བཏབ་པའི་ཆེ་ཟིག་མ་འགོར་ནོ་མཚམས་ནས་བཟུང་སྟེ་སྔ་གཞུག་ཏུ་ལོ་ངོ་མང་པོ་གི་རིང་ད་ཕྱི་ནང་གི་འགལ་རྐྱེན་བར་ཆད་དང་རྐྱེན་སྣ་ཚོགས་ལ་འཕྲད་ནོ་གི་ལོ་རྒྱུས་གི་རྒྱབ་ལྗོངས་དམིགས་བསལ་བ་ཟིག་འབྲེལ་བ་ཡོད་གི་ཟེར། གཅིག་ནས་ཡིན་གྱི་ན་སྤྱི་ལོ་1709ས་མོ་གླང་གི་ལོ་དེ་ད་དགོན་པ་གསར་འདེབས་ཀྱི་དབུ་བརྩམས་པ་ནས་བརྩིས་ན་ལོ་10དང་11གི་མཚམས། ད་བཀྲ་ཤིས་འཁྱིལ་བའི་ནང་གི་ཆོས་འཆད་ཉན་དང་ཕྱི་གི་འཛུགས་སྐྲུན་ལ་སོགས་པ་ད་རུང་ཕུགས་བརྟན་པོ་དང་གཏན་ཆགས་པ་དེ་འདྲ་བྱུང་མེད་ནོ་གི་སྐབས་དེ་སྤྱི་ལོ་1721ལོ་འདི་ཀུན་མཁྱེན་བླ་མ་ཁོང་རིགས་ཞིང་ང་ཕེབས་སོང་ཟིག། ཡང་དེ་ནས་ལོ་གཅིག་དང་གཉིས་ཀྱི་མཚམས་དེ་སྤྱི་ལོ་1723ལོ་འདི་ཡིན་གྱི་ན་ད་འུ་ཚོ་ཡོངས་གྲགས་ཆུ་ཡོས་ལོའི་དུས་འཁྲུག་ཟེར་རྒྱུ་གི་སྡེ་གཟར་ཆེན་པོ་འདི་བྱུང་ནོ་ཟིག། ད་ཁ་སང་དེ་རིང་གི་ཞིབ་འཇུག་པ་ཁ་ཤས་ཀྱིས་ད་ཆུ་ཡོས་ལོ་གི་དུས་འཁྲུག་འདི་སྐུ་འབུམ་ཙོང་ཁ་གཡས་གཡོན་དང་བྱང་གི་དགོན་ཆེན་བཞི་ལ་སོགས་པའི་ཆོས་དབང་བློ་བཟང་བསྟན་འཛིན་དང་ཐད་ཀར་འབྲེལ་བ་ཡོད་ནོ་གི་དགོན་ཁག་དེ་ཚོ་མ་གཏོགས་སུ་གྱུར་བས། ད་མདོ་སྨད་ལྷོ་རྒྱུད་ཀྱི་རོང་བོ་དགོན་ཆེན་དང་བླ་བྲང་བཀྲ་ཤིས་འཁྱིལ་ལ་སོགས་པའི་དགོན་པ་གཞན་མང་བོ་ཟིག་འཕེལ་རྒྱས་འགྲོ་རྒྱུ་གི་གོ་སྐབས་ཡང་བསྐྲུན་ཡོད་གི་ཟེར་སྐད་ཆ་བཤད་མཁན་འདྲ་ཡོད་གི། རེད་རེད། ད་དེའི་བྱུང་བ་དེ་ཚོ་ཆ་ཚང་ལ་ ཁྱབ་ཆེ་བའི་སྒོ་ནས་ཞིབ་འཇུག་ཡིས་བརྟག་དཔྱད་བཏང་ཡིན་འཇོག་རྒྱུ་ན། དེ་མོ་ཟིག་མ་རེད། སྤྱིར་བཏང་ཆུ་ཡོས་ལོའི་དུས་འཁྲུག་ཟེར་རྒྱུ་གི་སྡེ་གཟར་རང་གི་སྐབས་འདི་ད་མདོ་སྨད་ལྷོ་རྒྱུད་ཀྱི་དགོན་ཁག་འདི་ཚོ་གཏོར་སྐྱོན་མ་ཐེབས་ནོ་འདི་དོན་དངོས་རེད། རེད་དྲ་ར་ཆུ་ཡོས་ལོའི་དུས་འཁྲུག་གི་ཤུགས་རྐྱེན་དེ་ཡིན་གྱི་ན་མདོ་སྨད་ས་ཆ་སྤྱི་ཡ་ཁྱབ་ཡོད་གི། ཁྱད་པར་དུ་ད་ཆུ་ཡོས་ལོ་གི་དུས་འཁྲུག་དེ་ཞོད་འཇགས་སུ་བཏང་ནོ་གི་རྗེས་ནས་ལག་བསྟར་བྱས་ནོ་གི་སྲིད་ཇུས་དོན་ཚན་13པ་དང་བོད་སོག་སོ་སོར་སྐྱོང་བའི་སྲིད་ཇུས་ལ་སོགས་པ་ལག་ལེན་བྱས་པ་ནས་བཟུང་སྟེ། མདོ་སྨད་ས་ཆ་གི་སྔར་ཡོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་ཆབ་སྲིད་ཀྱི་སྒྲིག་གཞི་ཆ་ཚང་ལ་འགྱུར་ལྡོག་གསར་བ་དང་བཅོས་སྒྲིག་བསྐྱར་དུ་བྱས་བཏང་ཟིག། དེ་ནང་ན་ད་གསར་དུ་ཕྱག་བཏབ་པའི་ལོ་10ཁ་མ་གཏོགས་འགོར་མེད་ནོ་གི་བཀྲ་ཤིས་འཁྱིལ་བ་ལྟ་བུ་ལ་མཚོན་ན་ཡང་སྔོན་ཆད་དང་མི་འདྲ་བའི་སྤྱི་ཚོགས་ཀྱི་གནས་སྟངས་ཆབ་སྲིད་ཀྱི་གནས་སྟངས་གསར་བ་ཟིག་གདོང་ལེན་བྱ་དགོས་དང་ན། ད་ད་ག་ནང་བཞིན་གྱི་རྐྱེན་དཀའ་ལས་མང་བོ་ཟིག་འཕྲད་སྲིད་པ་དེ་ཡང་ཆོས་ཉིད་ལྟ་བུ་ཟིག་རེད་ལ། ད་དེའི་ནང་གི་དཀའ་ལས་གཙོ་བོ་དེ་ཆི་ཟིག་རེད་ཟེར་དང་ན། ད་སྔོན་ཆད་དགོན་པ་གསར་འཛུགས་ཀྱི་སྐལ་བ་ཡོད་ནོ་གི་སྦྱིན་བདག་མང་བོ་ཟིག་གི་སྟོབས་ཉམས། ཆོས་གཞིས་གསར་བ་མང་བོ་ཟིག་འབྲེལ་ལམ་ཆད་ད་ལས། དགོན་པ་གྲྭ་ཚང་གི་ཆོས་འཆད་ཉན་སྒྲུབ་རྒྱུ་གི་མཐུན་རྐྱེན་དང་ཆ་རྐྱེན་དེ་ཧ་ཅང་ཉམ་ཆུང་བ་ཉག་ཕྲ་བའི་དཀའ་ངལ་ཟིག་འཕྲད་བཏང་ནོ་དེ་རེད། ད་འདིའི་སྐོར་འདི་འབྲེལ་ཡོད་ཀྱི་ཡིག་ཚང་དེ་ཚོ་བཀླགས་ཡིན་འཇོག་རྒྱུ་ན། སྣང་ཚུལ་མང་བོ་བཀོད་ཡོད་གི། དཔེ་བཞག་ན་ཐར་མི་ཆེ་བློ་བཟང་དོན་གྲུབ་ཀྱིས་མཛད་ནོ་གི། ཐུགས་སྲས་ངག་དབང་བཀྲ་ཤིས་ཀྱི་རྣམ་ཐར་ནང་མཇལ་ཡིན་འཇོག་རྒྱུ་ན། སྤྱིར་བཏང་ད་དུས་རབས་18པའི་ལོ་རབས་20་30པའི་ནང་དེ་མཚོན་ན། ས་ཆ་ཡུལ་ཕྱོགས་འདི་གི་ཆོས་འཇིག་རྟེན་གང་གི་ཆ་ནས་བཤད་ན་ཡང་། ད་ཐུགས་སྲས་ངག་དབང་བཀྲ་ཤིས་ཁོང་ལྟ་བུ་ཙམ་མཚོན་ན་ཆེས་མཐོ་རིམ་གྱི་མི་སྣ་གཙོ་ཤོས་དེ་ཆགས་ཡོད་པ་རེད། ཡིན་ན་ཡང་ལན་གཅིག་ཁོང་ལ་ཡང་སྐུ་ཆས་སྒྲོན་པའི་གསོལ་རྩམ་ཆད། 60པ་ལས་གཅིག་གི་རྩམ་པ་ཡང་མེད་པར་མཎྜལ་ནང་གི་ནས་འཐག་ཟིག་བཀོད་ཡོད་པ་དང་གཅིག། དེ་ཡང་གཅིག་གི་གྲྭ་ཚང་གི་རྒྱུན་ཇ་འདི་འཆད་རྒྱུ་གི་དཀའ་ངལ་ལ་འཕྲད་ཟིག་ད་ལས་ད་ཡང་དར་བ་ལས་རྔ་ཆེན་དང་མདོ་སྨད་ཆོས་འབྱུང་ལ་སོགས་པ་ན་འབྱུང་ནོ་དེ་རེད། དེ་ཙམ་དུ་མ་ཟད་ཀུན་མཁྱེན་འཇིགས་མེད་དབང་བོ་གི་སྐབས་ཐོན་དུས་ད་རུང་ད་གྲྭ་ཚང་གི་ཕྱི་ནང་གི་ཆ་རྐྱེན་དུ་བཤད་ནོ་ཁོང་རིགས་སྐུ་དངོས་སུ་ད་གྲྭ་ཤག་རེ་རེའི་ནང་ཕེབས་ཡོད་ད་ལས་འབུད་ཆས་ར་འབུད་ཤིང་འདི་གྲོན་ཆུང་ཡེད་རྒྱུ་གི་ཆེད་དུ་ཐབ་ཀ་གསར་བཟོ་གནང་ནོ་གི་ལོ་རྒྱུས་ངག་རྒྱུན་ད་ལྟའི་བར་ཡང་ཡོད་ནོ། ཁྱད་པར་དུ་དབང་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་གི་རྣམ་ཐར་གི་མགོ་དེ་ན་ཁོང་རིགས་རང་གིས་བརྩམས་ནོ་གི་རང་རྣམ་ཡོད་ནོ་དེའི་ནང་མཇལ་ཡིན་འཇོག་རྒྱུ་ན། ཁོང་རིགས་སྐུ་ཆུང་དུས་ན་ཁོང་གི་དགེ་རྒན་དང་རྣམ་པ་གཉིས་ཀ་ད་གསོལ་རྩམ་རྩ་བ་ནས་ཆད་ལས་འུ་ཚོ་ལོ་གཏོར་གི་གཏོར་མ་དེ་བརྡུངས་ཡོད་ད་ལས་བཞེས་ནི་ཟིག་ད་ལས་གནས་ཚུལ་བཀོད་ཡོད་པ་ལ་སོགས་ད་འབྲེལ་ཡོད་གི་ལོ་རྒྱུས་ཡིག་ཚང་མང་བོ་ན་སྐབས་ཐོག་དེ་གི་ད་དགོན་པ་གྲྭ་ཚང་གི་ཆ་རྐྱེན་དང་མཐུན་རྐྱེན་བཤད་ནོ་གི་གནས་ཚུལ་འདི་ར་འཕྲོད་ཐུབ་ནས་མང་བོ་བཀོད་ཡོད་ནི་དེ་མོ་རེད། ཡིན་ན་ཡང་ད་སྐབས་ཐོག་དེ་གི་བཀྲ་ཤིས་འཁྱིལ་བའི་མཐོ་རིམ་མི་སྣ་ཚོས། ཨོ་ད་དགོན་པ་གྲྭ་ཚང་གི་རྒྱུན་ཇ་འདི་ཡང་ཆད་འཇོག་རྒྱུ་ཟིག་ཡིན་ན་རྗེ་འཇམ་དབྱངས་བཞད་པས་འདི་འདྲ་ཟིག་བཙུགས་ཡོང་ནི་མ་རེད་ཟེར་ད་ལས་ད་ཡིད་ཆེས་དང་སྤོབས་པ་ཆེན་པོ་གི་གསུང་བསྩལ་ནོ། མདོ་སྨད་ཆོས་འབྱུང་ལ་སོགས་པ་བཀོད་ཡོད་པ་ཇི་བཞིན་དུ་ད་ལག་ལེན་དངོས་ཀྱི་ཁྲོད་ནས་ཡང་ཕྱི་ནང་གི་འགལ་རྐྱེན་དང་རྐྱེན་ངན་འདི་ཚོ་སེལ་རྒྱུ་གི་ཆེད་ལ་དཀའ་བ་གདོང་དགོས་ཟེར་སྙིང་རུས་ཆེ་བསྐྱེད་དེ་སོ་ཐབས་མཁས་སྣ་ཚོགས་མཛད་ཡོད་ནི་རེད། ད་དཔེ་བཞག་ན་ཐུགས་སྲས་ངག་དབང་བཀྲ་ཤིས་ཁོང་རིགས་དབུ་བཞུགས་ད་ལས། ད་བླ་ཆེན་སྐྱེས་ཆེན་མང་བོ་ཡུལ་ཕྱོགས་འདི་གི་རོང་འབྲོག་གི་ཡུལ་སྡེ་མང་བོ་བསོད་སྙོམས་མ་ཕེབས་པའི་ད་ལས་དེའི་ཁྲོད་ཀྱི་རྙེད་པ་གང་ཡོད་དེ་དགོན་པ་གྲྭ་ཚང་གི་སྤྱི་ཡ་བཞག་ད་ལས་ད་བླ་བྲང་གི་སྤྱི་སོ་སྡེ་བ་ཟེར་རྒྱུ་གི་སྲོལ་དེ་ཡིན་ན་ཡང་སྐབས་ཐོག་དེ་ལྟ་ནས་དེ་མོ་ཟིག་རེད། དེ་ཡིན་ན་ད་ཤིང་ལུང་གི་ཆེས་ཐོག་མའི་རྣམ་པ་སྟེ། ད་གྲྭ་མང་འདི་དགོན་པའི་ཕྱི་རོལ་ལ་འབུད་ཤིང་འཐུ་གི་འཇོག་རྒྱུ་གི་མགོ་འདི་ནམ་ཟིག་ནས་ཚུགས་ཟིག་ཟེར་ན། ལོ་ཚིགས་ངེས་གཏན་ཟིག་འདིའི་ལོ་ནས་དར་ཟིག་ཟེར་ད་ལས་ང་ཚོའི་ཡིག་ཚང་གི་ནང་ནས་རྙེད་མི་ཐུབ་གི། རེད་དྲ་ར་ད་གོང་གི་སྣང་ཚུལ་དང་གནས་ཚུལ་དེ་ཚོ་ཆ་ཚང་གོང་བསྒྲིགས་ཀྱིས་བརྟག་དཔྱད་བཏང་ཡོང་དུས་ད་ཚོ་ཕལ་ཆེར་སྤྱི་ལོ་དུས་རབས་18པའི་ལོ་རབས་20 30འི་ནང་དུ་ནས་ད་དར་ཡོད་གི་བསམ་ཆེད། ད་ལྟའི་བར་ལོ་300ཉེ་བ་གི་ལོ་རྒྱུས་འདི་འདྲ་ཟིག་ཡོད་ནས་སྣང་ཚུལ་དེ་མོ་ཟིག་རེད། དེའང་ཀུན་མཁྱེན་གཉིས་པའི་སྐུ་ཚེའི་སྨད་ཀྱི་ཆ་ལ་ཐུག་པ་ན། དམ་པ་གང་གི་ཐུགས་དགོངས་དང་མིག་རྒྱང་། སྐུ་ཡོན་དང་འཇོན་ནུས་ཆེན་པོའི་འཕྲིན་ལས་ལ་བརྟེན་ནས། བླ་བྲང་དགོན་པའི་ཆོས་འཆད་ཉན་དང་དཔེའི་ལམ་ལུགས་ཆ་ཚང་ཤིན་ཏུ་འཐུས་སྒོ་ཚང་བར་བསྐྲུན་པ་མ་ཟད། དགོན་པ་གྲྭ་ཚང་གི་བསླབ་པ་སློབ་གཉེར་གྱི་གཞི་བརྟན་ཞིང་ཚུགས་ཐུབ་པ་ཞིག་ཡོང་བ་ལ། ཕྱི་འབྱོར་བའི་མཐུན་རྐྱེན་ཡག་པོ་ཞིག་ཀྱང་མེད་མི་འོས་པར་དགོངས་ནས། རྩ་བའི་སྦྱིན་བདག་རྨ་ལྷོ་ཆིང་དབང་སོགས་ཉེ་འཁོར་གྱི་དཔོན་མི་དྲག་རྣམས་ལ་འབྲེལ་རྒྱུན་སྔར་བཞིན་དུ་སྲུང་ཐོག་བྱང་གི་སོག་པོ་ཚོ་ཆེན་49དང་ཤར་གྱི་རྒྱལ་མོ་ཚ་བ་རོང་ཚུན་ཆད་ལ་ཕེབས་བཞུད་མཛད་དེ། མི་དཔོན་སྦྱིན་བདག་སྟོབས་ཆེན་མང་པོར་ཡང་མཆོད་ཡོན་གྱི་འབྲེལ་ལམ་གསར་དུ་བཙུགས་ནས། དགོན་པའི་སྦྱིན་བདག་གི་འཁོར་རྒྱ་ཆེ་རུ་བསྐྱེད་ཅིང་། བླ་བྲང་རང་ལ་གཏོགས་པའི་ལྷ་སྡེ་ཕྱོགས་པ་བརྒྱད་ཀྱི་ཐོག་མའི་རྣམ་པའང་སྐབས་འདི་དུས་ནས་དངོས་སུ་བཏོད་པས། བཀྲ་ཤིས་འཁྱིལ་བ་འདུས་སྡེ་དང་བཅས་པའི་བསླབ་པ་སློབ་གཉེར་གྱི་མཐུན་རྐྱེན་ནི་སྔར་བས་འཛོམས་ཆེ་ཞིང་ཕུགས་བརྟན་པའི་ཕྱོགས་སུ་འཕེལ་བས། གྲྭ་མང་གི་ཚོགས་ཀྱིས་ཀྱང་སྔར་ལྟ་བུའི་འགྲན་ཆེ་བ་མེད་མོད། མི་ལོ་བཅུ་ཕྲག་དུ་མར་ཡུན་བསྲིངས་ཏེ། འབུད་ཤིང་སློང་ཆེད་དུ་གུང་སོང་གཏོང་བའི་སྲོལ་དེ་བླ་བྲང་དགོན་པའི་དམིགས་བསལ་གྱི་ཕྱག་ལེན་ཞིག་ཏུ་གྱུར་ནས། མི་ནས་མི་རུ་བརྩི་སྲུང་གནང་གིན་ཡོད། སྐབས་འདི་དུས་ཙམ་ནས་བཟུང་། རྣམ་ཀུན་དགོན་པའི་ལྕགས་རིའི་ནང་རོལ་དུ་ཉིན་མཚན་ཁོར་མོ་ཡུག་ལ་བསླབ་པ་སློབ་གཉེར་གྱི་བྱ་བ་གཅིག་ཏུ་གཞོལ་བཞིན་པའི་གྲྭ་མང་གིས་ཀྱང་སྔོན་ཆད་ལྟར་མཐུན་རྐྱེན་དཀོན་པའི་འབུད་ཤིང་སློང་བ་དང་ཞལ་ཟས་བསོད་སྙོམས་ཀྱི་ངལ་བའང་ཆེར་བསྟེན་མི་དགོས་ནའང་། ཤིང་སློང་གི་ཕྱིར་དུ་དགོན་པའི་ཕྱི་རོལ་དུ་ཕེབས་ཆོག་པའི་གུང་སོང་གི་ལྷོད་ཡངས་བེད་སྤྱད་ནས། ནས་སྲང་དང་ནགས་ལྗོངས་སོར་མོ་རྣམས་ནས་རི་རྒྱ་བརྐོ་བཞིན་ངལ་གསོ་གནང་། ཆོས་མཐུན་གྱི་རྩེད་མོ་སྣ་ཚོགས་ལ་རོལ་གནང་མཛད་པ་དང་བསྟུན། ཤོང་ལུང་ཞེས་པའི་བརྡ་དོན་ལའང་གནས་འགྱུར་བྱུང་སྟེ། ཏང་གི་ངོས་འཛིན་ལྟར་དུ་ཆོས་ཐོག་གི་གུང་སེང་ངམ་སྤྲོ་གསེང་གི་དོན་ལ་ཕེབས། རིམ་བཞིན་རིམ་བཞིན་ཤོང་ལུང་ལ་རོལ་སྟངས་དེའང་རྣམ་པ་ཇེ་རྒྱས་སུ་གྱུར་ནས། རྩ་འཛུགས་དང་ལྡན་པར་དགོན་པ་གྲྭ་ཚང་ལྷན་གཅིག་ཏུ་མདུན་རིའི་ཀླུ་དང་ཀླུ་འདུས་ཚལ་མགོ། ཁྱུང་རྩེ་ཐང་དང་ཆུ་མགོ་ཁྲ་གདོང་སོགས་སུ་རས་གུར་སྣ་ཚོགས་ཀྱི་གར་ཆེན་བཏབ་ནས་སྤྲོ་གསེང་ལ་ཕེབས་ཤིང་། ཞོར་ལ་ཆོས་མཐུན་གྱི་རྩེད་མོ་རིགས་སྣ་ཚོགས་ལ་རོལ་བའི་སྲོལ་ཡང་རྒྱ་ཆེར་བྱུང་བས། ཕྱིས་སུ་བླ་བྲང་ས་ཆ་དར་ཆེ་བས་རྣམ་ཐར་དང་མདོ་དར། མགུར་གཞས། རྡུང་ལེན་སོགས་ལུས་ངག་གི་རིག་བྱེད་ཕུན་སུམ་ཚོགས་པ་མང་པོ་ཞིག་ཀྱང་ཤོང་ལུང་གི་རྣམ་པ་ཇེ་རྒྱས་སུ་སོང་བ་དང་བསྟུན་ནས་ཧ་ཅང་དར་འཕེལ་བྱུང་བ་ཡིན་ནོ། ད་དུས་རབས་19་བ་གི་དུས་སྟོད་དུ་མོ་ཟིག་བཟུང་སྟེ་ད་ཤོང་ལུང་ཟེར་དུས་ཐ་སོ། ད་ད་ལྟ་ནང་བཞིན་དུ་སྤྲོ་གསེང་ངམ་གླིང་ཀ་གཏོང་བའི་དོན་དེ་ཧ་ར་འཕོས་ཡོད་ནས། དེ་མི་ཚད་གི་དགོན་པ་གྲྭ་ཚང་མཉམ་གཅིག་ག་སྒར་ཆེན་ལྟ་བུའི་ཞང་ཞུང་སྟོད་ཀྱི་ས་ཆ་ལ་སོགས་སུ་ད་ཤོང་ལུང་བ་མཉམ་གཅིག་ག་འབུད་རྒྱུ་གི་སྲོལ་འདི་ཚོ་ཡིན་ན་ཡང་། དུས་རབས་19་བའི་དུས་དཀྱིལ་དུ་མོ་ཟིག་ནས་ད་ཡོངས་སུ་དར་ཡོད་ནོ། ད་འབྲེལ་ཡོད་ཀྱི་རྣམ་ཐར་འདི་ཚོ་ཕན་ཚུན་བསྡུར་ཡོང་ན་ར་འཕྲོད་ནས་དུ་མོ་ཟིག་རེད། དེ་ཡན་ཆད་ནས་བླ་བྲང་དགོན་པའི་གྲྭ་ཚང་འདི་ཤོང་ལུང་བ་འབུད་ས་བའི་གནས་ཀྱི་ཆ་ནས་ཡིན་ན་ཡང་། ད་ཚོད་ཚོད་ཀྱི་སུ་སྤང་གཞུང་སོར་མོ་ར་ནགས་ཚལ་སྐྱིད་པོ་དུ་མོ་ཁོ་ན་ཙམ་མ་ཡིན་པར། ད་ས་མིག་རེ་རེ་གི་ཤག་ན་ལོ་རྒྱུས་ཀྱི་བཤད་པ་དང་རིག་གནས་ཀྱི་དྲན་པ་དམིགས་བསལ་བ་ཡོད་ནི་དུ་མོ་རེད། ད་དཔེ་བཞག་ན་བསང་གི་ཁྱུང་རྩེ་ཐང་ལྟ་བུར་མཚོན་ན། ཐུགས་སྲས་ངག་དབང་བཀྲ་ཤིས་ཀྱི་སྐབས་བ་བླ་བྲང་བཀྲ་ཤིས་འཁྱིལ་གྱི་ཚོགས་ཆེན་འདུ་ཁང་གི་གསེར་གྱི་རྒྱ་ཕིབས་འདི་གསར་འགྲུབ་ཀྱི་དགའ་སྟོན་འདི་ཐང་འདི་ནས་སྤེལ་ནས། སྐྱབས་མཆོག་འཇིགས་མེད་དབང་པོ་གདན་ས་འགོད་དུས་བཅའ་ཐབས་ཡང་གནས་འདི་ནས་བརྒྱབ་ནས། དེ་མི་ཚད་ཀྱི་སྤྱི་ལོ་1776་ལོ་འདི་ཀུན་མཁྱེན་འཇིགས་མེད་དབང་པོ་གིས་བླ་བྲང་དགོན་པའི་ཚོགས་ཆེན་འདུ་ཁང་འདི་རྒྱ་སྐྱེད་བསྐྱར་བཞེངས་ཡིན་ནོ་གི་ད་ལེགས་འགྲུབ་ཀྱི་དགའ་སྟོན་དུ་ཡང་བསང་གི་ཁྱུང་རྩེ་ཐང་འདི་ནས་སྤེལ་ནས་དུ་མོ་རེད། ཁྱད་པར་དུ་ད་ཁ་སང་དེ་རིང་བླ་བྲང་དགོན་པའི་གྲྭ་ཚང་ཤོང་ལུང་བ་འབུད་ས་བའི་གནས་འདི་ཚོ་མཚོན་ན། ད་བཀའ་གདམས་གླེགས་བམ་གྱི་ནང་ན། ཆེས་ཟབ་མོ་བསྟན་པའི་ཆུ་རྒྱུན་དེ། ང་གསེར་བྱ་སྤྱོད་པའི་དགའ་བདེར་སྣང་ཟེར། ད་ལུང་གིས་བསྔགས་པའི་གནས་དེ་ཡིན་ཟེར། གདན་རབས་ལྷའི་རྔ་ཆེན་ཚོགས་སུ་ངོས་འཛིན་མཛད་ཡོད་ནི་མི་ཚད་ཀི། ཀུན་མཁྱེན་བླ་མ་ཁོང་རིག་གི་ཞལ་ནས་ཡིན་ན་ཡང་། གནས་འདི་ང་འབྲོམ་གྱིས་གནང་བ་ཡིན་ཟེར་ཞལ་བཞེས་མཛད་ལས། ད་ཁོང་རིག་རྩེ་གཞུང་ལ་སོགས་སུ་ཕེབས་དུས་ས་མིག་འདིའི་གཡས་གཡོན་འདི་ནས་གསོལ་ཇ་བཞེས། སྐུ་མལ་གསོ་ནས། ད་གྲྭ་ཚང་ཤོང་ལུང་བ་འབུད་ས་གི་ས་མིག་རེ་རེ་ལ་ཡང་ལོ་རྒྱུས་དང་རིག་གནས་གང་གི་ཐད་ནས་ཡིན་ན་ཡང་བཤད་རྒྱུན་དང་མཚོན་དོན་དམིགས་བསལ་བ་ཡོད་ནི་ཡང་དུ་མོ་རེད། དེ་ནས་ད་ང་ཚོས་གོང་དུ་བཤད་ཟིན་པ་ལྟར་དུ། ད་ཤོང་ལུང་གི་སྲོལ་འདི་བླ་བྲང་ས་ཆ་འདི་ད་རེས་ལོ་ངོ་བརྒྱ་ཕྲག་གཅིག་གཉིས་ཀྱི་ལོ་རྒྱུས་ཡོད་ནི་འདི་མོ་རེད། དེ་ནང་ན་ད་འདི་སྤྱིར་བཏང་གི་སྲོལ་རྒྱུན་གྱི་སྤྲོ་སྟོན་དང་ཡང་ན་གླིང་ཀ་གཏོང་བ་རང་ཙམ་ཟིག་མ་ཡིན་པར། ད་ས་ཆ་ཡུལ་ཕྱོགས་འདི་གི་རིག་གནས་དང་དཔལ་འབྱོར་ལ་སོགས་པ་ཡང་ཕན་རླབས་ཆེན་པོ་བསྐྲུན་ཡོད་ནི། ད་དེའི་སྐོར་དེ་ཡང་ཞིབ་འཇུག་ཡིས་ད་ལས་བརྟག་དཔྱད་བཏང་ཡིན་སོང་ན་བཤད་རྒྱུ་ཤོད་རྒྱུ་མང་བོ་ཡོད་ནི། ད་འདི་ནས་དཔེ་མཚོན་གཉིས་ཙམ་ཟིག་དྲངས་ན། གཅིག་ནས་ཡིན་གྱི་ན། དབུས་ལྷ་ལྡན་གྱི་ཡུལ་ན་འབྲས་སྤུངས་ཞོ་སྟོན་ཆེན་མོ་དང་ནོར་གླིང་ཆ་ཞིག་ཆེན་མོ་ཟེར་རེ། ད་བླ་བྲང་གི་ཤོང་ལུང་དང་ཆ་འདྲ་བའི་སྲོལ་རྒྱུན་གྱི་སྤྲོ་སྟོན་མང་བོ་ཡོད་ནོ་དེ་ཚོའི་སྐབས་ཡིན་ན། ད་ཟློས་གར་དང་རྣམ་ཐར། ལྷ་མོའི་འཁྲབ་སྟོན་སོགས་ད་སྒྱུ་རྩལ་གྱི་རིག་བྱེད་མང་བོ་གཟིགས་འབུལ་གནང་རྒྱུ་གི་སྲོལ་ཡོད་པ་ཇི་བཞིན་དུ། ཀུན་མཁྱེན་བཞི་བ་ཆེན་པོ་རང་རྣམ་མཇལ་ཡིན་འཇོག་རྒྱུ་ན། ད་བླ་བྲང་གི་ཤོང་ལུང་གི་སྐབས་འདི་ཡིན་ན་ཡང་མདོ་དར་དང་པི་ཝང་རོལ་དབྱངས་ལ་སོགས་པ། ད་ངག་རིག་གི་སྒྱུ་རྩལ་མང་བོ་ཤོང་ལུང་གི་མཆོད་སྤྲིན་ལྟར་གོ་ནོ་གི་སྲོལ་ཡོད་ནི་མི་ཚད་གི། དེ་དང་འབྲེལ་ཡོད་ཀྱི་བརྩམས་ཆོས་མང་བོ་གསར་རྩོམ་བྱེད་གོ་ནོ་གི་ལོ་རྒྱུས་དེ་ཡང་མཇལ་ཐུབ་ནས། ཀུན་མཁྱེན་བཞི་བ་ཁོང་རིག་གིས་བརྩམས་ནོ་གི་མགུར་ཚིག་དང་རྣམ་ཐར་དེ་འདྲ་ཡང་མང་བོ་རེད། ད་དཔེ་བཞག་ན་ཚིག་གཤིས་དང་དབྱངས་རྟ་གང་གི་ཐད་ནས་ཡིན་ན་ཡང་ཨ་མདོ་སྒྲ་སྙན་རྡུང་ལེན་གྱི་དཔེ་མཚོན་ལྟ་བུར་བགྲང་བ། ད་ལྟ་ང་ཚོས་ལོངས་སྤྱོད་དུ་ཐུབ་པའི་སྒྲ་སྙན་རྡུང་ལེན་གྱི་ནང་ནས་ལོ་རྒྱུས་སྔ་ཤོས། དུས་རབས་19་བའི་དུས་མཇུག་དེ་ཀུན་མཁྱེན་སྐལ་བཟང་ཐུབ་བསྟན་དབང་ཕྱུག་གིས་བརྩམས་པའི་ད་དུང་རིག་གནས་མགུར་ལ་སོགས་པའི་ད་བླ་བྲང་ས་ཆ་འདི་ན་དར་ཁྱབ་ཆེ་ནོ་གི་རྒྱུན་རིང་ནོ་གི་དམངས་གཞས་དང་རྡུང་ལེན་ལ་སོགས་པའི་སྒྱུ་རྩལ་གྱི་བརྩམས་ཆོས་མང་བོ་ཟིག་ཡང་བླ་བྲང་གི་ཤོང་ལུང་གི་སྲོལ་འདི་དང་འབྲེལ་ད་ལས་ད་དར་ཁྱབ་ཆེན་པོ་ཡོང་ཡོད་གི་ཟེར་འབྲེལ་ཡོད་གི་ཞིབ་འཇུག་པ་དེ་ཚོས་བཤད་གི་ཡོད་གི། གཉིས་ནས་ཡིན་གྱི་ན། ད་སྔོན་ཆད་ཀྱི་ཡིག་ཚང་རྙིང་བ་དེ་སོགས་བཀླགས་ཡས་མྱི་རྒན་པ་དེ་ཚོ་གཏམ་དྲིས་ཡོང་ན། བླ་བྲང་དགོན་པའི་ཤོང་ལུང་གི་སྒར་འདི་སྡེབ་སྒྲིག་སྐབས་ཡིན་ན་ཡང་སྒར་ཆེན་དང་སྒར་འབྲིང་སྒར་ཆུང་ཟེར་སྒར་གྱི་རྣམ་དབྱེ་དང་མིང་གི་རྣམ་གྲངས་མང་བོ་ཡོད་ནི་མི་ཚད་གི། ད་ཀུན་མཁྱེན་བླ་མ་དབུ་བཞུགས་ཀྱི་གསེར་ཁྲི་རྣམ་པ་བཞི་དང་མཁན་པོ་རྣམ་པ་བརྒྱད་ལ་སོགས་པའི་བླ་ཆེན་སྐྱེས་ཆེན་དེ་ཚོ་གཟིམ་གུར་ནས། གྲྭ་ཚང་དྲུག་གི་ཚོགས་རེའི་ཚུན་ཆད་ལ་ཐོབ་དབང་ཐང་གི་ཆ་ནས་དབྱིབས་དང་མདོག་མི་འདྲ་བ། རྟགས་རྟེན་འབྲེལ་གྱི་ཆ་ནས་སྟེང་གི་རི་མོ་ལ་བཤད་རྒྱུན་རྣམ་པ་སྣ་ཚོགས་ཡོད་ནས། ད་འདི་མོ་གི་རས་གུར་ཇག་ཆེན། ཚོགས་གུར་ཡ་མཚན་པ། དཔེ་ལེན་རྒྱུ་ན་ཀུན་མཁྱེན་བླ་མ་གི་གཟིམ་གུར་རྨ་བྱ་ཆེན་མོ་ཟེར་ག་ན་སྟག་གུར་གཟིག་གུར་ཟེར་ག་ན་འདྲ། འདི་མོའི་རས་གུར་མང་བོ་གི་མིང་འདི་ཡང་ལོ་རྒྱུས་ཀྱི་ཡིག་ཚང་སོགས་བཀོད་ཡོད་ནོ་འདི་ཚོ་ཆ་ཚང་ལ་བརྟག་གིན་འཇོག་རྒྱུ་ན་ཡང་བླ་བྲང་ས་ཆ་ན། ད་ཅིག་བཟོ་བཅོས་ཀྱི་འཆར་སྒོ་ཕུན་སུམ་ཚོགས་པ། ཚེམ་དྲུབ་ཀྱི་ལག་རྩལ་ཕུན་སུམ་ཚོགས་པའི་རས་གུར་བཟོ་བཅོས་ཀྱི་ལག་རྩལ་ཟིག་དར་ཡོད་ནོ་འདི་ཚོ་ཡང་ཤོང་ལུང་གི་སྲོལ་འདི་དར་བ་ནས་བཟུང་སྟེ། ད་འཕེལ་རྒྱས་ཆེན་པོ་བྱུང་ཡོད་ནོ་དེ་མོ་རེད། དེ་ལྟར་ལོ་རྒྱུས་ཀྱི་འཕོ་འགྱུར་དུ་མ་ངང་གིས་བརྒྱུད་མཐར། ཤོང་ལུང་སྤྲོ་གསེང་གི་བྱེད་སྒོ་འདི་ཉིད་བླ་བྲང་བཀྲ་ཤིས་འཁྱིལ་བའི་ལོ་འཁོར་གཅིག་གི་ཆོས་སྤྱོད་ཕྱག་ལེན་གྱི་ཆ་ཤས་གལ་ཆེན་ཞིག་ཏུ་གཞི་ཚུགས་པ་དང་བསྟུན་ནས། བཀྲ་ཤིས་འཁྱིལ་བ་དགོན་མ་ལག་108་དུ་གྲགས་པའི་མདོ་སྨད་ཀྱི་དགོན་སྡེ་མང་པོར་ཡང་ཤོང་ལུང་གི་སྲོལ་འདི་རྒྱ་ཆེར་དར་ཞིང་། དུས་རབས་20་པའི་སྟོད་ཙམ་ནས་ག་ལེ་ག་ལེར་བཀྲ་ཤིས་འཁྱིལ་བ་དང་འདབས་འབྲེལ་བའི་བླ་བྲང་གི་ལྷ་སྡེ་ཕྱོགས་བཞི་སོགས་ཀྱིས་གཙོས་བྱས་ཏེ། བསང་ཆུ་རྫོང་གྲོང་གི་མི་སྡེ་རྣམས་སུའང་རང་རང་གི་འབྱོར་ཚོད་ལྟར་གྱི་དབྱར་དྲུག་པའི་ནང་གི་གནམ་ཟླ་ཆེས་བཟང་དུས་སུ། ཉེ་འགྲམ་གྱི་སྤང་ཐང་སྐྱིད་པོ་དག་ལ་གུར་བཏབ་ནས་ཤོང་ལུང་གི་སྤྲོ་གསེང་བྱེད་པའི་དཔེ་སྲོལ་ཁྱད་པར་གྱུར་བ་དང་། ཉེ་བའི་ལོ་འདི་དག་གི་རིང་ལ་དཔལ་འབྱོར་སྤྱི་ཚོགས་དར་ཞིང་མི་དམངས་ཀྱི་འཚོ་བའི་ཆུ་ཚད་གོང་འཕེལ་དུ་སོང་བ་དང་བསྟུན་ནས། ཤོང་ལུང་གི་ཤུགས་རྐྱེན་དེའང་གྲོང་སྡེ་གཞན་དང་གཞན་ལ་གཅིག་འཕེལ་གཉིས་འཕེལ་དུ་སོང་ནས། ཀན་ལྷོ་ཕྱོགས་ཀྱི་ཡུལ་ཁམས་མང་པོ་ཞིག་ལ་ཁྱབ་པ་མ་ཟད། ནང་དོན་དང་རྣམ་པ་གང་ཐད་ནས་འཕོ་འགྱུར་དང་གྲ་རྒྱས་སུ་སོང་ངོ་། དེ་ལྟར་ཤོང་ལུང་སྤྲོ་གསེང་གི་སྲོལ་འདི་ནི་གཅིག་ནས་ལོ་རྒྱུས་རྒྱུན་རིང་ཞིང་ནང་དོན་དང་རྣམ་པ་གང་ཐད་ནས་ཀྱང་སྤྱི་ཚོགས་ལ་ཕན་རླབས་ཆེ་བ། གཉིས་ནས་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ལ་སྲུང་འཛིན་དར་སྤེལ་གྱི་སྲིད་ཇུས་དོན་འབེབས་ཡོང་བ། གསུམ་ནས་རིག་གནས་དང་ཡུལ་སྐོར་མཉམ་འདྲེས་ཀྱིས་གོང་དུ་སྤེལ་བའི་དུས་རབས་གསར་བའི་འཕེལ་ཕྱོགས་དང་བསྟུན་པ་སོགས་ལ་དམིགས་ཏེ། སྤྱི་ལོ་2002་ལོ་ནས་བཟུང་ཀན་ལྷོ་ཁུལ་དང་ཁུལ་མི་དམངས་སྲིད་གཞུང་གིས་གཙོ་སྒྲུབ་བྱས་པའི་ཀན་ལྷོའི་ཤམ་བྷ་ལ་ཤོང་ལུང་སྒྱུ་རྩལ་དུས་ཆེན་དེ་ལོ་རེ་རེ་བཞིན་བསྟར་ཆགས་སུ་འཚོགས་པ་དང་། ཤོང་ལུང་དུས་ཆེན་ལ་ཆེད་དམིགས་གུང་སེང་གཏོང་བའི་སྲོལ་ཀྱང་བཙུགས། སྤྱི་ལོ་2006་ལོར་ཤོང་ལུང་དུས་ཆེན་དེ་ཀན་སུའུ་ཞིང་ཆེན་གཟུགས་འདས་ཤུལ་བཞག་རིག་གནས་ཀྱི་གྲས་སུ་བདམས་པ་སོགས། ཉེ་བའི་ལོ་འདི་དག་གི་རིང་ལ་ཤོང་ལུང་བྱེད་སྒོའི་ཤུགས་རྐྱེན་དང་རིན་ཐང་ནི་སྔར་བས་ཀྱང་ཆེ་ནས་ཆེ་རུ་འཕར་ཏེ། བླ་བྲང་ས་ཆ་དང་བསང་ཆུ་རྫོང་ཙམ་མ་ཡིན་པར། ཀན་ལྷོའི་གཡང་ལྡན་ཕྱུག་མོའི་ཐུན་མོང་མ་ཡིན་པའི་རིག་གནས་དང་ལོ་རྒྱུས། སྐྱེ་ཁམས་དང་ཡུལ་སྐོར་སོགས་ཕྱི་ཕྱོགས་ལ་སྒྲོག་སྤེལ་བྱེད་པའི་སྟེགས་བུ་དམིགས་བསལ་ཞིག་ཏུ་གྱུར་ཡོད་ལ། ཤོང་ལུང་ཞེས་པའི་བྱེད་སྒོ་འདིའི་རྣམ་པ་དང་ནང་དོན་ཡང་སྔར་བས་ཕུན་སུམ་ཇེ་ཚོགས་སུ་སོང་ནས། ཡུལ་ཕྱོགས་འདིའི་འབྱོར་ཕྱུག་དང་དཔལ་ཡོན། འཆམ་མཐུན་ལ་སོགས་པའང་འདི་ལས་མཚོན་ཐུབ་ཀྱིན་ཡོད་དོ། མདོར་ན་ཤོང་ལུང་ཟེར་གོ་ནོ་གི་མིང་བརྡ་འདི་དང་འདིས་མཚོན་པའི་བྱེད་སྒོ་འདི་ལ་མཚོན་ན། བླ་བྲང་བཀྲ་ཤིས་འཁྱིལ་གྱི་ལོ་ངོ་30འི་རིང་གི་འཕེལ་འགྱུར་དང་འགྲོགས་ད་ལས། ད་འདིའི་ཆེས་ཐོག་མའི་རྣམ་པ་དང་དམིགས་པ། ངོ་བོ་ལ་སོགས་པ་ལ་ཡང་གནས་འགྱུར་རིམ་པ་བཞིན་དུ་བྱུང་སྟེ། ད་ད་ལྟའི་དུས་ན་དགོན་སྡེ་ནས་གྲོང་སྡེ་དང་། གྲོང་སྡེ་ནས་ཡུལ་ཁམས་ཆེན་པོ་ཟིག་ཁྱབ་ནོ་གི་རིག་གནས་བྱེད་སྒོ་དམིགས་བསལ་བ་ཟིག་གི་ལོག་ཡོད་གི། ད་བྱེད་སྒོ་འདི་ལ་མཚོན་ན་ཡང་། གང་དུ་དར་བའི་ས་ཆ་དེ་གི་རིག་གནས་དང་དཔལ་འབྱོར་ལ་སོགས་པ་ཕན་རླབས་ཆེ་ནོ་གི་སྤྱི་ཚོགས་ཀྱི་དོན་སྙིང་ཕུན་སུམ་ཚོགས་པ་ཟིག་ནི་མི་ཚད་གི། འདིའི་བྱུང་བ་དང་འཕེལ་འགྱུར་གྱི་ལོ་རྒྱུས་འདི་སྔོག་གི་སོང་ན། ཤོང་ལུང་ཟེར་གོ་ནོ་གི་སྲོལ་འདིའི་ཕུག་ན། ད་ས་ཆ་ཡུལ་ཕྱོགས་འདི་གི་སྐྱེས་ཆེན་སྔོན་མ་ཚོ་གི་ཐུགས་བསྐྱེད་དང་དཀའ་ལས་དཀའ་ངལ་གང་ལ་ཡང་མི་འཇིགས་ནོ་གནའ་བོའི་དུས་ཀྱི་དཀའ་ཐུབ་ཀྱི་སྙིང་སྟོབས་ཁྱད་པར་བ་ཟིག་སྤྲོ་གསེང་གི་རྣམ་པའི་རྒྱུན་འཛིན་བྱས་ཡོད་ནོ་འདི་ཡང་ང་ཚོ་ཤེས་དགོས་རྒྱུ་གི་དོན་རྩ་གལ་ཆེན་ཟིག་རེད་འདུག་གི།